ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་དེ་རིང་གི་ད་བརྗོད་གཞི་འདི། ད་ཁ་སང་གོང་ལ་བདུན་ཕྲག་གཅིག་གི་གོང་ལ་གུས་པས་ད་གྲུམ་བུ། གྲུམ་བུ། ཚིགས་གྲུམ། རུས་གྲུམ། ད་གྲུམ་བུ་དངོས། ད་རེལ་ཨར་ཐི་རའི་ཊིས་སྐོར་ལ་ཞུས་ཡོད་རེད། ད་ནི་ཁ་སང་གུས་པས་བཤད་པ་འདི་ནང་ལོགས་ལ་ད་ཅིག་གྲུམ་བུ་དངོས་དེ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་གསུངས་བཞག་པའི་གྲུམ་བུ་དངོས་དེ་ད་ལྟའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་ཉུང་ཉུང་ཞིག་ཆགས་བསྡད་ཡོད་རེད་གུས་པས་ཞུས་ཡོད། ཨ་ནི་ད་ཡིན་ནའི་མང་པོ་ཅིག་ལ་དོགས་པ་ཆགས་སྲིད་ཀྱི་རེད། ད་ཅིག་འཛམ་བུ་གླིང་ཁོ་རང་ནང་ལ་ད་མི་ཚང་མ་ཕྱི་རྒྱལ་སྨན་པ་གི་གྲུམ་བུ་རེད་ཟེར་གྱི་འདུག་ཕྱི་བོད་ལུགས་སྨན་པ་གི་གྲུམ་བུ་རེད་ཟེར་གྱི་འདུག་ད་འོ་དེ་སྨན་པ་དེ་གིས་ག་རེ་བཤད་ཀྱི་ཡོད་ན་བསམ་བསམ་གྱི་ཚོར་སྣང་ཏན་ཏན་ཡོང་སྲིད་ཀྱི་རེད། ཡོང་དགོས་ཀྱི་རེད། དེ་འདྲ་སོང་ཙང་ད་དེ་རིང་ཨ་ནི་ད་ལྟ་འཛམ་བུ་གླིང་ནང་ལ་ཡོངས་གྲགས་ད་ཨར་ཐི་རའི་ཊིས། ཨ་ནི་ཨོ་སི་ཊི་ཡོ་ཨར་ཐི་རའི་ཊིས། རོ་མ་ཊོ་ཡིཌ་ཨར་ཐི་རའི་ཊིས། འོ་དེའི་སྐོར་ལ་བཤད་ཡ་ཡིན། ང་རང་འདི་འཛམ་བུ་གླིང་སྤྱི་ཡོངས་ལ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་བཞིན་པ་འདི་གྲུམ་བུ་རེད་པས་མ་རེད་པས་ཟེར་བ། འོ་འདི་སོང་ཙང་ད་ད་ལྟ་གལ་སྲིད་རྣམ་པ་ཚོ་གིས་བརྙན་ཐུང་འདི་གཟིགས་ནས་ཁ་སང་གོང་མ་གི་བདུན་ཕྲག་སྔོན་མ་གི་བརྙན་ཐུང་གྲུམ་བུ་དངོས་ཟེར་ཡ་འདི་གི་སྐོར་འདི་མ་གཟིགས་པ་ཡིན་ན་འདི་གཉིས་ཀྱི་དབྱེ་བ་འདི་ཕྱེ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་གང་ལྟར་གྲུམ་བུ་གི་བརྙན་ཐུང་ཁ་སང་སྔོན་ལ་ཅིག་ཕུལ་ཡོད། འདི་ངེས་པར་དུ་གཟིགས། འདིའི་གཞུག་ལ་དེ་རིང་གི་བརྙན་ཐུང་འདི་གཟིགས་ཐུབ་པ་ཡིན་ན་ཨ་ནི་རྣམ་པ་ཚོས་ཏན་ཏན་ངེས་པ་རྙེད་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་རེད། ནམ་རྒྱུན་དུ་གུས་པས་ལབ་ཀྱི་ཡོད་རེད། གྲུམ་བུ་རྫུན་མའམ་གྲུམ་བུ་ཆ་འདྲ་བ། རེད་བ། ཨ་ནི་ཨིན་ཇི་སྐད་ཞུས་པ་ཡིན་ན་ད་ཅིག་ཕེག་གྲུམ་བུ། གྲུམ་བུ་རྫུན་མ་ཕེག་གྲུམ་བུ་རེད་བ། འོ་དེ་རེད། དེ་འདྲ་སོང་ཙང་ད་ད་ལྟ་དེང་དུས་ཀྱི་ཅིག་ཚན་རྩལ་རིག་པའི་གི་སྨན་པ་ཚོ་གིས་གང་ལྟར་བརྟག་དཔྱད་བྱས་ནས་ཅིག་པུས་མོ་ན་ཡ་དང་། མང་ཆེ་ད་པུས་མོ་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། མང་ཆེ་པུས་མོ་རང་རེད། པུས་མོ་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་ལ་གྲུམ་བུ་རེད། ཁྱེད་རང་པུས་མོ་བརྗེ་པོ་རྒྱག་དགོས་ཀྱི་འདུག་གསུང་ཡག་གི་དེ་འདྲའི་གི་ད་ཅིག་གནད་དོན་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། ད་སྒོར་མོ་འབུམ་འབུམ་མང་པོ་འཕྲོག་གི་རེད། དེ་འདྲ་སོང་ཙང་ད་དེ་རིང་གི་བརྙན་ཐུང་འདི་ཧང་སང་ཡག་གི་གལ་ཆེན་པོ་རེད། ད་ལྟ་སྤྱི་ཚོགས་སྟེང་ལ་ཁ་ཡོད་ལག་ཡོད་དཀའ་ངལ་འཕྲད་བསྡད་མཁན་གྱི་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། འོ་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ལ་ངས་འདི་འབོད་སྐུལ་བྱེད། རྣམ་པ་ཚོས་ཕར་བརྒྱུད་སྐུལ་བྱེད་རོགས་ཞེས་ཟེར་ཡ་འདི་ང་ལ་ལྟ་མཁན་མང་པོ་ཡོང་ཡག་གི་བི་ཝར་མང་པོ་ཡོང་ཡག་གི་ཆེད་དུ་མིན། མི་མང་པོ་ཞེ་པོ་ཅིག་ད་ལྟ་འདི་ཧ་གོ་གི་ཡོད་མ་རེད་ད། འོ་འདི་སོང་ཙང་ཨ་ནི་ཧ་གོ་ཡག་གི་ཆེད་དུ། རེད་བ། འགྲོ་སོང་འཕར་མ་བཏང་མི་དགོས་དང་ཨ་ནི་སོ་སོའི་ཕུང་པོ་འདི་ལ་མིས་ལག་རྩེད་མ་རྩེ་ཡག་གི་ཆེད་དུ་འོ་འདི་ཞུས་བསྡད་ཀྱི་ཡོད། ད་འདི་ངས་ཞུ་དགོས་ཡ་འདི་དཔེ་དེ་སོ་སོ་གི་གདེང་རྙེད་པའི་ཐོག་ནས་ཞུ་གི་ཡོད། ད་ང་ཚོ་ཁ་ཙམ་མེད། ད་ལྟ་ང་ཚོ་མང་པོ་གཅིག་གིས་སྨན་པ་མང་པོ་གཅིག་གིས་ཕྱི་ལུགས་སྨན་པ་ཡིན་ནའི་རེད། ང་རང་ཚོ་གི་སྨན་པ་ཡིན་ནའི་རེད། ཁ་ཙམ་རེད། ཁ་རྐུབ་བཀྱག་སྒང་ལ་བསྡད་ནས་བཤད་བདེ་པོ་ཞེ་པོ་ཡོད་རེད། ད་སུ་གཅིག་གིས་བཤད་ཐུབ་ཀྱི་རེད། ལག་ལེན་དངོས་སྒང་ལ་སླེབས་ནས་བཤད་དགོས་བྱུང་ན་ད་དེ་བཤད་པ་དང་དོན་ལ་འཁྱོལ་གྱི་འདུག་མི་འདུག་འདི་ལྟ་རྒྱུ་རེད། འདི་རྣམ་པ་ཚོ་གཟིགས་དང་། ངས་བཤད་པ་ནང་བཞིན་དོན་ལ་འཁྱོལ་གྱི་འདུག་མི་འདུག་རྣམ་པ་ཚོ་གཟིགས། སྨན་པ་གཞན་གྱིས་བཤད་པ་ནང་བཞིན་དོན་ལ་འཁྱོལ་གྱི་འདུག་མི་འདུག་གཟིགས་རོགས། བཤད་ཡག་འདི་ཁོ་ཁ་བདེ་པོ་ཡོད་ན་བཤད་བདེ་པོ་ཞེ་པོ་ཅིག་ཡོད་རེད། འདི་རེད། དེ་འདྲ་སོང་ཙང་ངས་ག་རེ་ཞུ་ཡག་ཡིན་ཟེར་ན། གྲུམ་བུ་དང་ཆ་འདྲ་བ། གྲུམ་བུ་ཆ་འདྲ་བ། རེད་བ། ད་གྲུམ་བུ་རྫུན་མའམ་གྲུམ་བུ་ཆ་འདྲ་བ་འདིའི་སྐོར་ལ་ཞུ་ཡ་ཡིན་བ། ད་འདི་ད་ལྟའི་དུས་ཚོད་ལ་གྲུམ་བུ་ངོ་མ་དེ་བརྒྱ་ཆ་1་ཡིན་པ་ཡིན་ན་གྲུམ་བུ་རྫུན་མ་དེ་བརྒྱ་ཆ་9་རེད། སྤྱི་ཚོགས་ནང་ལ་འདི་རེད། ཡིན་ནའི་ཚང་མས་འདི་གྲུམ་བུ་རང་ལ་ངོས་འཛིན་ཞུ་གི་ཡོད་རེད། ད་འདི་གཅིག་ནས་ཕལ་ཆེར་གྱི་གྲུམ་བུ་རྫུན་མ་དེ་ལ་གྲུམ་བུ་ངོ་མ་རེད་ཟེར་མཁན་གྱི་ཨ་ནི་དེང་དུས་ཀྱི་ད་ཕྱི་ལུགས་ཀྱི་སྨན་པ་ཚོ་གི་ཚོང་གི་ལྟ་གྲུབ་ཅིག་ཡིན་སྲིད་ཀྱི་རེད། དེ་སུ་ཞིག་བཤད་ཐུབ་ཀྱི་མ་རེད། དེ་རྒྱབ་ལྗོངས་ལ་དམིགས་ཡུལ་ག་རེ་ཡོད་རེད་བ། དེ་འདྲ་སོང་ཙང་ད་ངས་བཤད་ཡག་དེ་ག་རེ་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་ཡག་ཅིག་གི་དམིགས་ཡུལ་འདི་ངས་ཀྱི་ད་འདི་གཉིས་ཀྱི་དབྱེ་བ་དེ་ཕྱེ་དགོས་ཀྱི་རེད། འདི་དངོས་གནས་རེད་ད། འདི་རྫུན་མ་རེད་ད། འདི་ངའི་ལས་འགན་རེད། དེ་འདྲ་སོང་ཙང་གསན་ན་མ་གསན་རྣམ་པ་ཚོ་ཐུགས་འདོད་རེད། ད་གྲུམ་བུ་ཆ་འདྲ་བ་ཟེར་འབྱོར་བ། གྲུམ་བུ་ཆ་འདྲ་བ་ཟེར་དེ། ད་གཙོ་བོ་དེ་དཀའ་ངལ་ག་དུས་འཕྲད་ཡོང་གི་རེད། ལོ་ག་ཚོད་ཙམ་ལ་འཕྲད་ཀྱི་རེད་པས་ཟེར་དེ། དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ད་གྲུམ་བུ་ཆ་འདྲ་བ་ཟེར་དེ་ག་འདྲས་བྱུང་གི་རེད་ཞུས་པ་ཡིན་ན། ང་རང་ཚོ་གི་འདི་རེད། འདིའི་འདི་གཟུགས་པོ་གི་འདི། འཁྲུག་པའི་དབང་གིས། རེད་བ། ད་ངས་རྣམ་པ་ཚོ་ལ། ང་ཚོ་གི་ཟོག་པོ་ཡོད་རེད་པ། ཟོག་པོའི་བསྡད་སྟངས། ད་འདི་གཉིས་གཉིས་ཀ་ངས་དཔེ་བཞག་ཞུ་གི་ཡོད། ང་ཚོ་མང་པོ་ཞེ་པོ་ཅིག་ལོ་རྒན་པ། ལྷག་པར་དུ་ལོ་རྒན་པ་མང་པོ་ཞེ་པོ་ཅིག་ད་ཆུང་དུས་དཀའ་ལས་ཞེ་པོ་ཅིག་བརྒྱབ། སྡུག་དཀའ་སྡུག་ཞེ་པོ་ཅིག་བརྒྱབ། ཨ་ནི་ཅིག་ས་སྒང་ལ་ཉལ། རྡོ་སྒང་ལ་ཉལ། དཀའ་ངལ་ལམ་བཟོ་བྱས་ནས་ཞེ་པོ་ཅིག་དཀའ་ལས་མྱངས་ཡོད་ར། དེའི་དུས་ཚོད་ལ་ཨ་ནི་ཁ་ལག་དེ་བཅུད་འདང་ངེས་མེད་པ་བྱས། ཨ་ནི་ཟོག་པོ་གི་ཤ་སྲིན་ཡོད་རེད་པ། དེའི་ཉེ་འཁོར་གྱི་ཤ་ཞིག་དེའི་ཤ་ཡོད་རེད་པ། སྐྱེས་པ་གི་ཤ་སྲིན་ཞིག་སྐྱེས་པ་གི་ཤ་སྲིན་གྱི་ནུས་པ། དྲོད་ཁམས་ཀྱི་ནུས་པ་དེ་ཉམས། ཉམས་པའི་དབང་ལ་བརྟེན་ནས་ཤ་འདི་གིས་ཨ་ནི་ང་ཚོའི་ཟོག་པོའི་རུས་ཁོག་གི་ཕར་ཚུར་མ་འཁྲུ་ཡག་ཆེད་དུ་ཁོས་ཟིན་བསྡད་ཡོད་རེད། རེད་བ། དེ་ཟིན་བསྡད་དུས་ད་ནི་ཨ་ནི་རུས་ཁོག་དེ་ཕར་ཚུར་འཁྲུ་གི་མ་རེད། ན་ཚ་མང་པོ་ཅིག་དེ་ནས་ཡོང་གི་ཡོད་རེད། དེ་ནས་སོང་ཙང་ད་གྲུམ་བུ་ཟེར་ཡ་དེ་ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ནམ་རྒྱུན་དུ་ང་ཚོ་མི་མང་པོ་ཅིག་ཨིན་ཇི་གི་ཐ་སྙད་སྒང་ལ་བཤད་པ་ཡིན་ན་ཨ་ནི་lumbar spondylitis ལབ་ཀྱི་འདུག་ང་ཚོ་ཡིན་ན་མཁལ་འགྲམས་ལབ་ཀྱི་རེད། མཁལ་རྩ་བྲལ་བ་ཟེར་གྱི་རེད། དེ་ཚོ་ལ་དཀའ་ངལ་འཕྲད་ཅིང་། སྐེད་པ་ལ་ཚིགས་ལ་དཀའ་ངལ་འཕྲད། ཨ་ནི་སྐེད་པ་ན་ཡ། ང་རང་ཚོ་ཡིན་ན་ཁ་སྐད་ཡང་བཤད་པ་ནི་སྐེད་པ་འཆུས་པ་ཟེར་གྱི་ཡོད། རྩ་འཆུས་པ་ཟེར་གྱི་ཡོད། ཡང་ཁ་ལྗིད་ཁོག་ལྗིད་ཁོག་དེ་འདྲ་བཀྱག་ད་འདི་ལ་བརྡབ་སྐྱོན་ཆུང་ཙག་རེད། འབྲེལ་བ་ཡོང་གི་རེད། ད་འདི་ལ་རྐྱེན་མང་པོ་ཤོར། བརྡབ་སྐྱོན་གྱི་ཡོང་གི་རེད། ས་སྒང་ལ་ཉལ་དྲགས་པ་ཡོང་གི་རེད། ཨ་ནི་གྲྭ་བཙུན་ཚོ་མང་པོ་བསྡད་དྲགས་མཁན་དེའི་རིགས་ལ་ཡོང་གི་རེད། ཨ་ནི་ཁང་པ་གྲང་གློག་ཁང་པ་དང་རླུང་འཁོར་ནང་ལ་རྒྱུན་རིང་པོ་བསྡད་མཁན། ཡང་ལས་ཁུངས་ནང་ལ་རྒྱུན་རིང་པོ་བསྡད་མཁན། ཨ་ནི་འདི་རྡོ་ལྗིད་ཁོག་ལྗིད་ཁོག་བཀྱགས་བསྡད་མཁན། འོ་དེ་ཚོའི་རིགས་ལ་ཡོང་གི་རེད། ཡང་སྦག་སྦག་རྒྱུན་རིང་པོ་བཏང་བསྡད་མཁན་དེ་ཚོའི་རིགས་ལ་ཡོང་གི་རེད། རེད་བ། འདི་ག་རེ་བྱས་ནས་ཡོང་གི་རེད། འདི། གཞུ་གུ་ཆུང་། ཚངས་རུས། སྐེ་ཚིགས། དེ་གྱད་ཀྱི་མཚམས་འདི་ལ་ད་ཅིག་མཐུད་མཚམས་གཙོ་བོ་ཅིག་ཡོད་འདུག་དེ་ནས་ཚུར་མཐུད་མཚམས་གཅིག་དེ་ནས་ཚུར་མཐུད་མཚམས་གཅིག་དེ་ནས་ཚུར་མཐུད་མཚམས་གཅིག་འདི་ང་རང་ཚོ་མ་སོང་ད་ཞེ་དོ་ཀ་ལྟ་བུ་ཆགས་པ་རེད། དེ་གྱད་ཀྱི་མཐུད་མཚམས་འདི་ཤ་གི་དྲོད་ཀྱི་ནུས་པ་དེ་ཉམས་ཡོང་དུས་དེ་ནས་དེ་གྱད་ཀྱི་མཐུད་མཚམས་འདི། ད་འཁྲུག་ཟེར་གི་རེད། འཁྲུག་ཞེ་པོ་ཅིག་འཁྲུག་གི་མ་རེད། ཕྲ་ན་ཕྲན་བུ་ཞིག་འཁྲུག་གོ། ད་བརྒྱ་ཆ་མ་སོང་ནས་བརྒྱ་ཆ་10ནས་བརྒྱ་ཆ་ཚེག་ཀླད་ཀོར་ཚེག་5ལྟ་བུ། ཡང་ཀླད་ཀོར་ཚེག་1ལྟ་བུ། འཁྲུག་འགྲོ་གོ། འཁྲུག་འགྲོ་དུས་ཙ་ནས་ཨེ་ནི་རིམ་པས་སྐེད་པ་ན་ཡག་འགོ་ཚུགས་ཡོང་རེད། དེ་ནས་སྐེད་པ་དེ་མང་པོ་ན་སྐབས་སྐབས་ལ་ན་གི་རེད། དུག་ལོག་མང་པོ་བཀྲུས་དུས་ན་བསྡད་གི་རེད། ནམ་རྒྱུན་མིན་ན་ཡང་གལ་ཏེ་ཆགས་སོང་སྐེད་པ་ན་ཡོང་གི་རེད། ད་དེ་ནས་རིམ་པས་རིམ་པས་དེ་ལ་དོ་སྣང་མ་བྱས་བྱས་སྣང་ཆུང་བྱས། ཨེ་ནི་རིམ་པས་ས་སྒང་ལ་བསྡད་ཡག་དང་ཅིག་མང་པོ་སྤུ་གུ་བཀྱག་ཡག་དེ་འདྲས་མང་པོ་བྱས། ཨེ་ནི་དེ་ནས་ཚངས་རུས་ཁོ་རང་ལ་དཀའ་ངལ་འཕྲད་ཀྱི་རེད། ཚངས་རུས། ཚངས་རུས་སྦྱོར་བ། ཚངས་རུས་དེ་གཏུགས་བསྡད་ཀྱི་རེད་བ། ཚངས་རུས་དེ་གཏུགས་བསྡད་ཙ་ནས་ཁ་ཅིག་ཚངས་རུས་དེ་ཚུར་ཁ་དེ་ཚུར་བསྡམས་ཡོང་གི་རེད། ཁ་ཅིག་ཚངས་རུས་དེ་ཁ་ཚུར་ནང་ལོགས་ཚུར་བསྒྱུར་ཡོང་གི་རེད། འདི་ཟོག་པོའི་བསྡད་སྟངས་དང་འདི་འདྲའི་དབང་གིས་འདི་དཀའ་ངལ་འཕྲད་ཡོང་དུས་ད་ནི་ཨེ་ནི་ང་ཚོ་གི་དཔྱི་མིག་གི་ཚིགས་ལབ་རེད་བ། དཔྱི་མིག་གི་ཚིགས་འདི་ཁོ་ཚངས་རུས་དེ་ཁ་ཚུར་གཏུགས་བཏང་དུས་དཔྱི་མིག་གི་ཚིགས་དེ་ཚུར་གཏུགས་སླེབས་ཡོང་གི་རེད། ཚངས་རུས་ཀྱི་དེ་ཁ་ཚུར་བཏང་དུས་ད་ནི་དཔྱི་མིག་གི་ཚིགས་དེ་ཡང་གཏུགས་འཁྲུག་འགྲོ་གི་རེད། འདི་རེད། དེ་འཁྲུག་ཡོང་དུས་ནི་ཨེ་ནི་རང་བཞིན་གྱི་དཔྱི་མིག་གི་ཚིགས་དེ་དེ་ནས་དཔྱི་མིག་གི་ཚིགས་དེ་ཡོད་པ། དེ་ནས་མར་བྱས་ནས་དེ་པུས་མོ། པུས་མོ་གི་མཐུད་མཚམས་དེ་དཔྱི་མིག་གི་རུས་ཁོག་དེ་གི་གཞུག་གུ་དེ་ཆགས་པ་རེད། འདི་འཁྲུག་ཡོང་དུས་ཙ་ནས་ཨེ་ནི་ཁ་ཅིག་ག་རེ་ལབ་ཀྱི་རེད། ང་སྐས་འཛེག་སྒང་ལ་འཛེག་དུས་པུས་མོ་ཞེ་པོ་ན་གི་འདུག་ཟེར། དམིགས་བསལ་གྱི་པུས་མོ་གི་ཉྭ་ཁུག་དེ་ན་གི་རེད། པུས་མོ་གི་ཉྭ་ཁུག་ཉྭ་གི་ཁུག་དེ་ལ་ན་ཡོང་གི་ན། དེ་དོ་དཔྱི་མིག་གི་ཚིགས་དེ་ནས་མར་འདུག་སླེབས། འདི་འཁྲུག་སོང་ན་འདི་ལ་རང་བཞིན་གྱི་འཁྲུག་ཡ་ཡིན་རེད་བ། འོ་ཁ་སང་རུས་ཁོག་དེ་གཉིས་གཅིག་རེད་པ། རུས་ཁོག་གི་མགོ་དེ་ལ་དཀའ་ངལ་འཕྲད་སོང་ན་འཁྲུག་སོང་ན་འདི་ལ་འཁྲུག་ཡོང་གི་རེད། འདི་འཁྲུག་པའི་དབང་གིས་ཨེ་ནི་ང་ཚོ་གི་རུས་ཁོག་འདུག་བསྡད་ཡག་གི་མཚམས་སྦྱོར་བ། ད་གལ་སྲིད་རུས་ཁོག་འདི་གི་འདི་མར་འདུག་འདི་གཉིས་ཀྱི་བར་སྟོང་སྦྱོར་བ། བར་སྟོང་ཅིག་ཁ་ཐུག་བསྡད་འོ་ཁ་ཁོ་རང་རང་བྱུང་གི་འོ་འདི་ཁ་ཐུག་མེད་བྱས་འདི་འདུག་ཐུག་ཡིན་ན་ཨེ་ནི་པུས་མོ་གི་ཁྲུང་ལབ་རེད་བ། ཨིན་ཇི་ཡིན་ན་cartilage ལབ་འདུག་ང་ཚོ་ཡིན་ན་ཁྲུམ་རུས་ཟེར་རོ། ཁྲུམ་རུས་དེ་གཉིས་ཐུག་ཡོང་དུས་ཁྲུམ་རུས་དེ་གཉིས་འདར་གྱི་ཡོད་རེད། འདར་ཡོང་དུས་ག་རེ་ཆགས་ཀྱི་ཡོད་རེད། ཨེ་ནི་ཁོང་ཚོས་ལབ་པར་ཕྱི་ལུགས་ཁྱེད་རང་གི་ནང་ལོགས་ཀྱི་ཆུ་རྫོགས་བཞག་ཨེ་ནི་གང་ཟག गैस खत्म हो गया ལབ་ཀྱི་འདུག་རྒྱ་གར་གྱི་ལ། འོ་འདི་རེད། ག་རེ་བྱས་ནས गैस खत्म ཡོང་གི། གྲུམ་བུ་གི་རྐྱེན गैस खत्म བྱུང་ཡོད་མ་རེད། ནང་ལོགས་ཀྱི་རུས་ཁོག་གི་འཁྲུག་ནི་རུས་ཁོག་གི་རྩེ་དང་རྩེ་ཐུག་ནི་ཁོ་འཕྲོ་བརླག་འགྲོ་གི་རེད། ད་འདི་ལ་ཁོང་ཚོས་གྲུམ་བུ་ལབ་པ་རེད། འདི་གྲུམ་བུ་མ་རེད། གྲུམ་བུ་རྫུན་མ་ཟེར། འདི་ལ་མེད། གྲུམ་བུ་ཆ་འདྲ་བ་ཟེར། ཕེག་གྲུམ་བུ་རེད་འདི། རེད་བ། ད་འདིའི་རིགས་འདི་བཟོ་ཡ། ད་ཁ་ཅིག་ག་རེ་ཡོང་གི་རེད། ཨེ་ནི་པུས་མོ་ན་གི་རེད། ཁ་ཅིག་པུས་མོ་ན་གི་རེད། ཁ་ཅིག་པུས་མོའི་ནང་ལོགས་འདི་སྐྲངས་ན་ཚུགས། ཁ་ཅིག་པུས་མོའི་མདུན་ན་གི་རེད། ཁ་ཅིག་ག་ལ་པུས་མོ་ཁྱོན་ནས་བཀུག་ཐུབ་ཀྱི་མི་འདུག་ཟེར། ད་འདིའི་རིགས་ད་ལྟད་མོ་གཟིགས་མོ་གཟིགས་མཁན་དེ་འདི་ནང་ལ་ངས་སྨན་བཅོས་བྱས་པ་དེ་འདྲ་ཡོད་ན་ཧ་གོ་འགྲོ། པུས་མོ་བཀུག་མི་ཐུབ་མཁན་རིགས་དེ་ངས་ད་ལྟ་བརྙན་ཐུང་ནང་ལ་ཕུལ་གྱི་འདུག་གཙོ་བོ་དེ་ཡོད་འབྲེལ་བ། འདིའི་དེ་ནས་མར་འཐེན་ཡག་འབྱོར། འདི་འཐེན་སོང་ན་ཀོ་ཏོག་ཟེར་གི་རེད། པུས་མོ་དང་དེ་གཉིས་ཀ་བརྒྱུད་འགྲོ་གི་རེད། ཚར་ཚར། ན་ཚ་དྲག་ཚར། གྲུམ་བུ་དྲག་ཚར། གྲུམ་བུ་དངོས་གནས་ཡིན་ན་དེ་འདྲས་མ་རེད། གྲུམ་བུ་རྫུན་མ་ཟེར་རྒྱུ་མཚན་དེ་རེད། ད་ག་ནང་བཞིན་ཁ་ཅིག་པུས་མོ་ཁོ་རང་ཟུག་ཞེ་པོ་རྒྱག་གི་རེད། ང་པུས་མོ་ཟུག་ཞུ་སྐྱག་ཚིག་ཡང་དེ་ཚོའི་རིང་པུས་མོ་ཁོ་རང་ལ་ཟུག་ཡ་ཡོད། གྲོད་ཁོག་འཁྲུག་སྐྱོ་ཞོར་བ་འདི་ཕར་བླུག་ཡ་བླུག་ཟེར་ན་ཀ་རག་ཟེར། ཁ་གི་སྐད་ཞེ་པོ་ཆེན་པོ་རྒྱག་ད་དེ་ཚོའི་རིགས་ཁོ་སྐད་དེ་རྒྱག་སོང་ན་99%དེ་ནས་དྲག་ཚར། སྐར་མ་གཉིས་གསུམ་དེ་ད་ན་ཚ་100ནས་100དྲག་ཚར། འོ་དེ་རེད། ལྷག་པར་དུ་དེ་འདྲའི་རུས་ཁོག་སྒྲིག་སྦྱོར་བྱེད་པའི་སྐབས་ལ་དེ་རིང་གི་ཉི་མ་དེ་ལ་ཁ་ཅིག་ལ་100ནས་100སིང་དྲག་འགྲོ། ཁ་ཅིག་ལ་50སིང་དྲག་འགྲོ་གི་རེད། མང་ང་50སིང་དྲག་འགྲོ་གི་རེད། 99%དང་50འི་བར་ཁྱད་པར་འགྲོ་གི་རེད། ད་སང་ཉིན་གནངས་ཉིན་ཉི་མ་གཅིག་གཉིས་ནས་རྦད་དེ་ན་ཚ་བརླག་ཚར། ད་འདིའི་རིགས་ལ་སྨན་དེ་ཡུན་རིང་དུ་ཟས། ཤ་སྲིན་དང་དེ་ཚོའི་རྩ་ཁམས་ཀྱི་དྲོད་གསོ་ཡག་གི་སྨན་དེ་ཟས། ཨ་ནི་རུས་པ་མཚམས་སྦྱོར་གྱི་ནུས་པ་ཤུགས་ཆེར་བཏང་ཡག་སྨན་དེ་ཟས་པ་ཡིན་ན་མང་བོ་ལ་སྨན་ཟ་བ་བྱེད་མ་རེད། ད་དེ་ཚོ་ལུས་རྩལ་རྩེ་དགོས་པ་དེ་གལ་ཆེན་པོ་རེད། དེ་རེད། ད་ག་ནང་བཞིན་གྱི་ད་ང་ཚོ་དཔུང་པ། དཔུང་པ་ན་གི་འདུག་ཟེར་ཡོད་རེད། དཔུང་པ། ཨ་ནི་སྐེད་པ། རེད་པ། དེ་ཚོ་ཚང་མ་ག་པར་དང་འབྲེལ་བ་ཡོད་ཟེར་ན། རུས་ཁོག་སོ་སོ་གི་མཚམས་སྦྱོར་ཡོད་རེད། པུས་མོ། དེ་ཚོ། རུས་ཁོག་སོ་སོ་གི་མཚམས་སྦྱོར་ཡོད་རེད། མཚམས་སྦྱོར་འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་འདིའི་རིགས་འདི་ནམ་རྒྱུན་དུ་ང་ཚོ་ལོ་ཡར་ཚེ་ད་དེང་སང་དུས་ཚོད་ལ་ལོ་40 50་60ནང་ལོགས་ལ་པུས་མོ་ན་གི་འདུག་གྲུམ་བུ་ན་ཚ་རེད་ཞེས་ཟེར་མཁན་མང་པོ་སླེབས་ཀྱི་འདུག་རྩ་བ་རང་ནས་མ་འདི་ནང་ནས་མི་100ནང་ལོགས་ནས་མི་གཉིས་ཙམ་ཞིག་གྲུམ་བུ་ཡིན་སྲིད་ཀྱི་རེད་མ་གཏོགས་གཞན་དག་98གྲུམ་བུ་མ་རེད་ཟེར་མཁན་ཐག་བཅད་ཐུབ་ཀྱི་རེད། འདི་ཡང་བཟོ་ཡག་ཡོད་པ་ཅིག་རེད། འོ་དེ། དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་ལ་ང་ཚོ་མི་མང་པོ་ཅིག་སླེབས་འདུག་ཨ་ང་ཁ་སང་པུས་མོ་འདི་ན་གི་འདུག་ཟེར། པུས་མོ་གཡོན་མ་ན་གི་འདུག་ཟེར། ཡ་དེ་རིང་ཡང་པུས་མོ་གཡས་པ་ན་གི་འདུག་ཟེར་འདུག་ན་ཚ་ཕར་འདུག་ན་ཚ་ལ་ཕལ་ཆེར་སེམས་ཡོད་པ་ནང་བཞིན་གྱི་ཨེ་ནི་འགྱུར་བ་འགྲོ་གི་འདུག་ཟེར་གི་འདུག་ན་ཚ་དེ་འགྱུར་བ་འགྲོ་གི་ཟེར། ན་ཚ་འགྱུར་བ་འགྲོ་གི་མ་རེད། ཁྱེད་རང་གི་བསྡད་སྟངས་མ་འགྲིག་པའི་དབང་གིས་ཨེ་ནི་ཚངས་རུས་ཡོད་ར། ཚངས་རུས་དེ་འགྱུར་སྟངས་དེ་ཁྱད་པར་འགྲོ་གི་རེད། ཚངས་རུས་དེ། ཁྱེད་རང་གི་བསྡད་སྟངས་མ་འགྲིག་པའི་དབང་གིས་ཨེ་ནི་ཚངས་རུས་ཡོད་ར་འདི། འདི། ཨེ་ནི་ཕར་ཚུར་འཁྲུག་སྟངས་ཀྱི་ཁྱད་པར་འགྲོ་གི་རེད། དེ་རིང་འདི་ཕར་ཚུར་ཏོག་ཙམ་འཁྲུག་ཡོད་ན་སང་ཉིན་བསྡད་སྟངས་ཁྱེད་རང་མི་འདྲ་བའི་དབང་གིས་ཕྱོགས་འདི་འཁྲུག་ཡོང་། འཁྲུག་དུས་ད་ནི་པུས་མོ་འདི་ལ་དཀའ་ངལ་འཕྲད་དགོས་རེད། འོ་དེ་འདྲ་དེ་འདྲ་སོང་ཙང་ད་ཅིག་གྲུམ་བུ། ཚིགས་གྲུམ་བུ། ད་ངས་ད་བརྙན་ཐུང་ནང་ལ་རྣམ་པ་ཚོ་གཟིགས་འདུག་ལྟ་ན་འདི་ཚོ་རིགས་འདི་ཚོ་ལས་སླ་པོ་བྱས་ནས་གསོ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་སྤྱི་ཚོགས་ནང་ལ་པུས་མོ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། མང་ང་ལ་གྲུམ་བུ་རེད་ཟེར་ལབ་བསྡད་ཡོད་རེད། གྲུམ་བུ་99%མ་རེད། དེ་འདྲ་སོང་ཙང་ད་འདི་ཁྱེད་རང་གི་གྲུམ་བུ་རེད་བསམ་སྨན་ཟས་དོ་སྣང་མ་བྱས་བཞག་བཞག་བཞག་སོང་ན་ཨེ་ནི་ར་ག་ལེ་ག་ལེ་སྨན་ཟས་ནས་རུས་ཁོག་འདི་ཁ་ཐུག་བཟོ་ཐུབ་ཡག་ཅིག་99%ཡོད་མ་རེད། ད་སྨན་ཟས་ནས་ཤ་སྲིན་དང་རུས་ཁོག་ཚིགས་ཀྱི་རྩ་གི་འགྱུར་བ་དེ་ཚོ་སངས་ཨེ་ཁྱེད་རང་གི་བསྡད་སྟངས་ཚོ་ཡག་པོ་དོ་སྣང་བྱས་ནས་སྐབས་རེ་སྐབས་རེ་རང་བྱུང་གི་ཕར་འགྲིག་འགྲོ་ཡ་དེ་འདྲ་ཡོང་གི་རེད། འདི་ཡིན་ན་གནས་ཚུལ་ཐ་དད་རེད། གཞན་སྨན་ཟས་ནས་ད་ལྟའི་ན་ཚ་པུས་མོ་ན་གི་འདུག་ཟེར་ཡ་དེ་ཚོ་སིང་དྲག་འགྲོ་ཡ་ཅིག་ཕལ་ཆེར་དཀའ་ལས་ཁག་པོ་ཡོད་རེད། འདི་ལ་ཡིན་གཅིག་མིན་གཅིག་རུས་པ་གི་མཚམས་སྦྱོར་འདི་ཚིགས་མཚམས་འདི་སྲོང་པོ་བཟོ་འདྲོང་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། འཁྲུག་པ་འདི། དེ་འདྲ་སོང་ཙང་ཨ་ནི་འདི་ཚོ་མང་ཆེ་རྩ་དང་འབྲེལ་བ་ཡོད་རེད། རྩ་ཁ་གི་ན་ཚ་རེད། རྩ་ཁ་གི་ན་ཚ། ང་ཚོ་ཡིན་ན་རྩ་ཟེར་རུས་འདི་ཨ་ནི་ཤ་ལ་བརྟེན་ཡོད་རེད། རྩ་འདི་ཤ་དང་རུས་གཉིས་ཀ་ལ་བརྟེན་ཡོད་རེད། ཨ་ནི་ཤ་དེ་མེད་པ་ཡིན་ན། ཤ་དེ་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་ག་རེ་ཟེར་ན་ཤ་དེ་རུས་ཁོག་ལ་ང་ཚོ་ཁང་པ་ལ་མདའ་གཞུ་བརྒྱབ་པ་ནང་བཞིན་ཡིན་ཟེར་བ། རུས་ཁོག་དེ་ཕར་སྒྲོམ་དེ་མ་ཤེས་པར་རུས་ཁོག་དེ་ས་ཕག་ལྟ་བུ་རེད་གསུངས་པ་རེད། འོ་དེ་རེད། ཨ་ནི་རྩ་དང་རྒྱུས་པ་དེ་ཚོ་ཨ་ནི་ག་རེ། ཨ་ནི་འདིའི་ནང་ལོགས་ཀྱི་ད་དམིགས་བསལ་གྱི་ད་ང་ཚོ་ལྕགས་དང་ཡོད་འོ་འདི་འདྲའི་གི་རྣམ་པ་རེད། དེ་འདྲ་སོང་ཙང་ཤ་དེ་ལྷུག་ལྷུག་ཆགས་པ་ཡིན་ན་རུས་ཁོག་གི་སྒྲོམ་དེ་འཁྲུག་འགྲོ། བསྡད་སྟངས་མ་འགྲིག་པའི་དབང་གིས། རུས་ཁོག་སྒྲོམ་ཚོ་ཟེར་ན་འདིའི་ནང་ལོགས་ཀྱི་ཨ་ནི་ལྕགས་དེ་ཚོ་འཁྲུག་ཡ་ཡིན་པ། འོ་དེ་རེད། དེ་འདྲ་སོང་ཙང་རུས་ཁོག་དེ་ཁྲིད་ཏོག་ཙམ་ཕར་ཚུར་གཏུག་འཁྲུག་དུས་ཙ་ནས་ཨ་ནི་ག་རེ་བྱེད་ཀྱི་རེད། ཤ་དེ་གྱད་ཕར་ཚུར་ཕྱོགས་གཅིག་ལ་ཁ་ཅིག་ལ་ལྷུག་ལྷུག་ཆགས་རེད། ཁ་ཅིག་ལ་དམ་པོར་འགྲོ་གི་རེད། འདི་དམ་པོར་འགྲོ་ས་དེ་ཚོ་ལ་ཨ་ནི་རྩ་དེ་ཚོ་ཁྲག་རྩ་ཡིན་ནའི་རེད། ཆུ་རྩ་ཡིན་ནའི་རེད། འདི་བསྡམ་གྱི་རེད། བསྡམ་དུས་ཙ་ནས་ཨ་ནི་འདིའི་ཉེ་འཁོར་གྱི་རླུང་དེ་ཡག་པོ་འགྲོ་མ་ཐུབ་བྱས་ཨ་ནི་རླུང་དེ་ཤ་དང་པགས་པའི་བར་དུ་ཚུར་ཤོར་ཡོང་གི་རེད། ཤོར་ཡོང་དུས་ཙ་ནས་ཁོ་སྐྲངས་ཡོང་གི་རེད། འོ་དེ་ཨ་ནི་ཁ་ཅིག་ག་རེ་ལབ་ཀྱི་འདི་ལ་ཆུ་བསགས་བཞག་ཟེར་གྱི་རེད། ཁ་ཅིག་གིས་ཁྱེད་རང་གི་ཨ་ནི་ཅིག་བད་ཀན་བེ་སྣབས་གིས་ཁ་ཏམ་ཧོ་ག་ཡ་ལབ་ཀྱི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་འདི་ཚོའི་རིགས་ལ་ཟུག་འཇག་སྨན་རྒྱག་གི་རེད། ཁྱེད་རང་ཕི་ཛིའོ་ཐེ་ར་པི་བྱེད་ག་རྒྱུག་ལབ་ཀྱི་རེད། ཁྱེད་རང་ལ་ཟླ་བ་ལྔ་དྲུག་ལོ་གཅིག་ད་མེད་པ་བཟོ་ཡ་ན་ཚ་མེད་པ་བཟོ་ཡ་གི་ཁབ་རྒྱག་ཡ་རེད། སི་ཊི་རོའིཌ། ད་དེ་ཚོ་ད་དཔེ་མི་སྲིད་པའི་གནོད་པ་རེད། ད་དེ་ཚོ་ཚང་མ་ངས་དངོས་སུ་མིའི་ལུས་སྟེང་ལ་ཉམས་མྱོང་བྱས། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་སྒྲོམ་གཞི་རྩ་བ་འཛིན། ཨ་ནི་ངས་འདི་ནས་མར་བཤད་བསྡད་ཀྱི་ཡོད་རེད། ད་ངས་ད་གང་ཅིག་བཤད་སོང་ན་ང་ཁ་བདེ་པོ་རེད་བ། ངས་ནད་པ་ལ་ཁྱོན་ནས་ཉམས་མྱོང་མ་བྱས་པ་བྱས་ཁ་བདེ་པོ་བྱས་ནས་བཤད་བཞག་པ་ཡིན་འགྲིག་པ་རེད་བ། འོ་དེ་དེ་འདྲ་སོང་ཙང་ད་ལྟ་གནས་ཚུལ་གྲུམ་བུ་དང་ཆ་འདྲ་བ་ཟེར་ཡ་འདི་ན་ཚ་འདི་མང་ཆེ་ཅིག་རྩ་དང་འབྲེལ་བ་ཡོད་རེད། ཁྱེད་རང་ཚོ་གྲུམ་བུ་མ་རེད། དགོང་དག་མང་ན་གི་རེད། དེའི་རིགས་དེ་དགོང་དག་མང་ན་གི་རེད། གྲུམ་བུ་ལ་དམིགས་བསལ་དགོང་དག་ན་བ་དེ་འདྲ་ཡོང་གི་མ་རེད། འོ་རེད། གྲུམ་བུ་འདི་ལ་པུས་མོ་གཡས་པ་ལ་གྲུམ་བུ་གཡོན་མ་ལ་གྲུམ་བུ་ཡོད་མེད་ན་གྲུམ་བུ་འདི་སང་ཉིན་ཕ་གིར་འགྲོ་གི་མ་རེད། འོ་དེ་རེད། ནམ་ཡིན་ན་ཡང་མིན་ན་ཆ་ཚང་ན་གི་རེད། ཡང་མིན་ན་གཅིག་རང་ན་གི་རེད། འོ་དེ་རེད། གྲུམ་ཟེར་དེ་ག་རེ། གཟུགས་པོའི་ནང་ལོགས་ཀྱི་བཅུད་དེ་རུས་ཁོག་གི་ཕྲུམ་ནང་ལ་ཕྲུམ་རུས་ནང་ལ་ཤོར་ནས་ཕྲུམ་རུས་དེ་སོབ་སོབ་ཆགས་པ་ཟེར་གོ་རེད། རྫ་ཕྲུམ་པ་ཟེར་གྱི་འོ། ཕྲུམ་པ། རྫ་ང་ཚོ་གཙང་དང་དབུས་ངོས་སྦྱོར་ཡིན་ན་རྫ་སོ་བཏང་ནས་རྫ་མ་བཟོས། ཨ་ནི་རྗེས་ལ་མེ་ནང་ལ་བཞག་གི་རེད་བ། མེ་ནང་ལ་བཞག་དུས་ཁོ་རང་ནས་ཆུ་མ་ཐོན་ན་རྫ་དེ་སོ་ཐོང་བ་ཟེར་གི་རེད། རྫ་སོ་མ་གཏོང་ཡིན་ན་ག་རེ་ཟེར་ནས་ཨ་ནི་རྫ་དེ་ནང་ལ་ཆུ་ཐོན་ཡོང་བ་འདི་ལ་གྲུམ་པ་ཟེར་གི་རེད། འོ་འདི་ནང་བཞིན་རུས་ཁོག་གི་ཀར་ཊི་ལེཇ་དེ་སོབ་སོབ་ཆགས་པ་དེ་ལ་གྲུམ་བུ་ཟེར་ན་ཚ་མིང་འདི་འདྲ་བཏགས། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་བཤད་བཞག་ཡག་གི་གྲུམ་བུ་འདི་གྲུམ་བུ་99%རྫུན་མ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཡིན་ནའི་ད་ངས་འདི་འདྲའི་གི་ནད་པ་མང་པོ་ཞེ་པོ་ཅིག་བཟོས་ཚར་རེད། རྣམ་པ་ཚོ་ཡིན་ནའི་ད་ང་དང་ཐག་ཉེ་པོ་འདི་འདྲ་ཡོད་པ་ཡིན་ན་ང་རྩ་ལ་ཕེབས་ཤོག་ངས་བརྒྱ་ཆ་ལོ་རྒན་གཞོན་བར་གསུམ་མེད་པ་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་རེད། འདི་ལ་ང་ཚོ་ལོ་ཡར་ཁ་ཤས་ད་ཡིད་མ་ཆེས་དེ་འདྲ་མར་འགྲོ་གི་རེད། དེ་ནས་མ་ནས་ཡར་ཡོང་དུས་ཀྱོག་ཀྱོག་ཡོང་། དེ་ནས་མར་འགྲོ་དུས་སི་སང་ཚང་སེ་འགྲོ་ཡ་བཟོ་གི་ད་ཡིན་ནའི་བོད་པ་ཚོ་ལ་པར་རྒྱག་བཟོ་ན་ཡང་དགའ་པོ་ཞེ་དྲག་བྱེད་ཀྱི་མི་འདུག་འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་གྲུམ་བུ་ངོ་མ་འདི་དང་གྲུམ་བུ་རྫུན་མ་གཉིས་བར་དུ་དབྱེ་བ་མཁྱེན་པ་གནང་རོགས་གནང་། ད་གྲུམ་བུ་རྫུན་མ་འདི་ལ་ག་རེ་གནོད་ཀྱི་རེད། ས་སྒང་ལ་བསྡད་ན་གནོད་ཀྱི་རེད། སྤང་སྒང་ལ་བསྡད་ན་གནོད་ཀྱི་རེད། གྲང་གློག་ཁང་པ་གིས་གནོད་ཀྱི་རེད། རླུང་འཁོར་གྱིས་གནོད་ཀྱི་རེད། ཨ་ནི་ཅིག་སོ་སོ་བསྡད་སྟངས་ཚུལ་བཞིན་དུ་མ་བསྡད་ན་གནོད་ཀྱི་རེད། ད་འདི་ལ་ཕན་ཡག་གི་ཟས་དེ་ག་རེ། སྐྱུར་མོ། གནོད་ཡག་གི་ཟས་དེ་སྐྱུར་མོ་དང་རོ་ཚ་བའི་རིགས་ཀྱིས་གནོད་ཀྱི་རེད། གཅིག་པ་རེད། འདི་གཉིས་གཉིས། ཡིན་ནའི་འདིའི་རིགས་འདི་ལ་གཙོ་བོ་དེ་འདི་ག་ས་ལུས་རྩལ་ག་རེ་གནོད་ཀྱི་རེད། ད་ལྟ་ང་ལུས་རྩལ་ག་རེ་ཕན་གྱི་རེད་ལབ་ཡིན་ན་ང་གིས་ད་ལྟ་བརྙན་ཐུང་ནང་ལ་ཕུལ་བཞག་པའི་ལུས་རྩལ་གཉིས་ཤིག་འདུག་འདི་གཉིས་ཧང་སང་ཡང་ཕན་གྱི་རེད། ད་འདི་རྣམ་པ་ཚོ་བཙལ་བ། ལུས་རྩལ་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། འོ་དེ་འདྲ་ཅིག་དེ་འདྲ་སོང་ཙང་ཨ་ནི་ཅིག་གྲུམ་བུ་ངོ་མ་དང་གྲུམ་བུ་རྫུན་མ་གི་དབྱེ་བ་དེ་རྣམ་པ་ཚོས་ངེས་པར་དུ་མཁྱེན་པ་གནང་རོགས་གནང་། འོ་དེ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཕན་ཐོགས་ཆེན་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ད་ག་ནང་བཞིན་ང་རང་ཚོ་སྨན་པ་གསར་པ་ཚོ་གཟིགས་ཀྱི་ཡོད་པ་ཡིན་ན་འདི་ག་ལ་ཡིན་གཅིག་མིན་གཅིག་སྨན་པ་ཚོ་ཐུགས་སྣང་གནང་དང་ར། གཅིག་ནས་ནད་པ་ལ་ཕན་གྱི་རེད། གཉིས་ནས་གསོ་བ་རིག་པའི་གཞུང་ལུགས་ལ་ཕན་གྱི་རེད། གསུམ་ནས་ཁྱེད་རང་གི་མཚན་མཐོང་ལ་ཕན་གྱི་རེད། འོ་དེ་འདྲའི་ཞུ་བ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།